ངའི་སྦྱོང་ཡ་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། དེ་རིང་གི་ལས་གཞི་དེ་ག་རེ་ལབ་ན། Sometimes your value isn't seen until your absence is felt. མཚམས་རེ་ལ་ཁྱེད་ཀྱི་རིན་ཐང་དེ་ཁྱེད་རང་མེད་པ་ཚོར་བའི་བར་དུ་མི་མཐོང་། ད་དེའི་ཚིག་རེ་རེ་བྲིས་བྱས་པ་ན། Sometimes ལབ་ན་མཚམས་རེ་ལ་ལབ། Your ལབ་ན་ཁྱེད་རང་གི། Value ལབ་ན་ཡང་རིན་ཐང་། Isn't ལབ་ན་is not ལབ་མ་རེད་ལབ། Seen ལབ་ན་ཇི་ལྟར་མ་རེད་དང་ནི་དེའི་རྗེས་ལ་ནི་བྱ་ཚིག་ཡོད་པ་ཡིན་ན་ནི་ད་ isn't seen ལབ་ན་མཐོང་གོ་མི་མཐོང་བ་ལབ། Until ལབ་ན་བར་དུ། Your ལབ་ན་ཁྱེད་རང་གི། Absence ལབ་ན་ཡང་ནམ་རྒྱུན་ཟིན་བྲིས་ནང་ལ་ absence ལབ་ན་ཁྱེད་རང་ཆད་པ། ཡིན་ནའི་ད་ནི་དེ་ལ་མེད་པ། ཁྱེད་རང་མེད་པ་དེ་གོ། Is felt. Felt ལབ་ན་ཚོར་བ། འོ་ད་འདི་ག་ལབ་ན། ད་ང་ཚོ་ནམ་རྒྱུན་མི་གཅིག་ཡིན་ན། དཔེར་ན་ཁྱིམ་ཚང་འདྲ་བོ་ཅིག་ཡིན་ན། ནང་ལོགས་ནས་མི་གཅིག་གིས་ཨ་ནི་དཀའ་ལས་བརྒྱབ་བསྡད་ཡོད་ན་ད་སོ་སོ་གི་ནང་མི་གིས་ད་ནམ་རྒྱུན་ཚོར་གི་མེད་ར། ཡིན་ན་ཡང་ཁྱེད་རང་མེད་པའི་སྐབས་ཐོག་དེ་ལ་ད་ཨ་ལས་ད་ཁྱེད་རང་དངོས་གནས་གལ་ཆེན་པོ་ནང་འདི་ལ་ཁྱེད་རང་གལ་ཆེན་པོ་རེད་འདུག་ཨ། དེ་བཞིན་དུ་ཚོགས་པ་ཅིག་ལ་ཡིན་ན་ཡང་། ད་ཅིག་དཔེར་ན་སློབ་གྲྭ་ཅིག་ཡིན་ན་དགེ་རྒན་ཅིག་གིས་ནམ་རྒྱུན་དཀའ་ལས་བརྒྱབ་ནས་སློབ་མ་གསོ་སྐྱོང་བྱེད་བསྡད་ཡོད་ན། ནི་སློབ་གྲྭ་དེ་གི་ཁོར་ཡུག་དེ་ཚོགས་པ་དེ་གི་ནམ་རྒྱུན་དགེ་རྒན་དེ་གི་རིན་ཐང་མཐོང་གི་མེད་ན། ནི་དགེ་རྒན་དེ་མེད་དུས་སྐབས་སུ་དེ་ལ་ད་སློབ་མ་དེ་ཚོ་ནི་མ་ཉམས་ཆག་འགྲོ་བ་དང་ད་མང་པོ་ཅིག་ཡོང་གི་རེད་བ། འོ་དེ་དང་དེ་བཞིན་གྱི་མི་གཅིག་གཅིག་ནམ་མཚམས་མཚམས་མ་ག་རེ་ཆགས་ཀྱི་ལབ་ན། སྤྱིར་བཏང་མི་དེ་རིན་ཐང་ཆེན་པོ་ཆགས་བསྡད་ཡོད་ན་ཡང་། ཨ་ནི་མི་དེ་ཡོད་དུས་སྐབས་སུ་མ་ཚོར་བ་བྱས་ར། ཨ་ནི་མེད་དུས་སྐབས་སུ་གཞི་ནས་ཚོར་བ་བྱུང་དེ་འདྲ་ཡོང་གི་རེད་ཟེར་རྣམ་པ་ཚོ།